ལན་གོང་མའི་ནང་རྒན་ལགས་ཀྱིས་ཆང་རག་དང་མཆིན་ནད་ཀྱི་སྐོར་གསུངས་པ་རེད་པ་ལ། ད་ཆང་རག་བཏུངས་པ་ཡིན་ན་མཆིན་པ་ཡ་སྐྱོན་ག་འདྲ་ལྷག་གི་ཡོད་མེད། ལྷག་པར་དུ་ཅིག་ཆང་རག་བཏུངས་བྱས་མཆིན་པ་ཡ་གནོད་སྐྱོན་ཕོག་པའི་ནད་པ་ཅིག་གིས་ད་ནམ་རྒྱུན་ནས་ཅིག་ཟས་སྤྱོད་སྤང་བླང་ག་འདྲ་བྱེད་དགོས་མེད་དངོས་གནས་གསལ་པོ་ཞེ་དྲག་བྱུང་སོང་། ད་དེ་རིང་གཙོ་བོ་ཅིག་འཚོ་བཅུད་མ་འདང་བའི་རྐྱེན་བྱས་བྱས་ཨ་ནི་མཆིན་པ་ཡ་ཅིག་ད་ཤུགས་རྐྱེན་ཟེར་ནས་མི་འདུག་ཤུགས་རྐྱེན་ངན་པ་ཟེར་ནས་མི་འདུག་ད་གནོད་སྐྱོན་ག་འདྲས་ཕོག་གི་ཡོད་མེད་སྐོར་བཀའ་འདྲི་ཞུ་གི་ཡིན། ད་ནམ་རྒྱུན་ང་ཚོ་འཚོ་བའི་ཁྲོད་ལ་ཡ་ད་དེང་སང་མ་གཞི་ད་ཉུང་ཉུང་ཡིན་གྱི་རེད་པ་ལ། འཚོ་བཅུད་མ་འདང་བྱས་ཡ་ནད་གཞི་ཕོག་མཁན་དེ་འདྲ་ཡོད་རེད་པ་ལ། འདི་དུས་ད་འཚོ་བཅུད་མ་འདང་བའི་རྐྱེན་བྱས་བྱས་མཆིན་པ་ཡ་ནད་གཞི་ཕོག་མཁན་དེ་འདྲ་ཡོད་རེད་པས་རྒན་ལགས། རྒྱུ་མཚན་རེ་ཅིག་ག་རེ་ཡིན་ན། སྤྱིར་བཏང་བྱས་ན་ང་རང་ཚོས་འཚོ་བཅུད་མ་འདང་བ་ཟེར་དེ་ཡིན་ན། ད་ལྟ་ཡིན་ན་སྤྱིར་བཏང་བྱས་ན་དངོས་གནས་བཤད་ན་ཉུང་ཙམ་བྱེད་དགོས་ཡ་རེད། ད་ལྟ་ག་རེ་ཟེར་སྤྱི་ཚོགས་ཀྱི་འཚོ་བ་དང་ང་རང་ཚོའི་ཆ་རྐྱེན་གང་ག་ལོ་ཡག་པོ་ཞེ་དྲག་རེད། ད་ཡིན་ནའི་ད་དུང་ནད་ཐོག་སྒང་ལ་ཡིན་ན་ནད་པ་རེ་གཉིས་མཐོང་ཡ་འདུག་འཚོ་བཅུད་མ་འདང་བའི་གནས་ཚུལ་འདི་ག་རེ་ཟེར་འདུག་ཟེར་ན་གཙོ་བོ་དེ་ང་རང་ཚོའི་ད་སྤུ་གུ་ཨ་མ་དེ་འདི་སྤུ་གུ་འཁོར་བསྡད་པའི་སྐབས་ལ་ཡིན་ན་ཨ་མས་ཡིན་ན། ཁ་ཟས་ཡིན་ན་ཡག་པོ་མ་བསྟེན་པ་རེད་པ། ད་སྤྱིར་བཏང་གི་ཟས་དེ་འདྲ་བཅུད་མེད་པའི་ཟས་དེ་འདྲ་བསྟེན་པ་ཡིན་ན་དེའི་སྐབས་ལ་ཡིན་ན་རང་གི་སྤུ་གུ་དེ་གྲོད་ཁོག་ནང་ལྡན་པའི་སྐབས་ལ་ཡིན་ན་ཨ་མའི་ཐོག་ནས་ཡིན་ན་ག་རེ་ཟེར་ན་འཚོ་བཅུད་མ་འདང་བའི་གནས་ཚུལ། དེའི་སྐབས་ལ་ཡིན་ན་སྤུ་གུ་དེ་གསར་སྐྱེས་སྐྱེས་པའི་སྐབས་ལ་ཡིན་ན་སྤུ་གུ་དེ་ལ་ཡ་ལྷན་སྐྱེས་ནས་ཕ་མས་ཀྱི་བཅུད་མ་འདང་བ་བྱས་བྱས་ཡིན་ན་སྤུ་གུ་དེ་གཟུགས་པོ་སྐྱོ་པོ་ཆགས་ཡ། དེ་འདྲས་ཀྱི་འཚོ་བཅུད་མ་འདང་བའི་གནས་ཚུལ་གཅིག་དེ་རེད་ཤག་གཉིས་དེ་ཡིན་ན་ང་རང་ཚོ་ཡིན་ན་ནམ་ཞག་རྒྱུན་དུ་ཡིན་ན་སྤུ་གུ་ཆུང་ཆུང་དེ་འདྲས་ཡིན་ན་གསར་སྐྱེས་སྐྱེས་ཚར་བའི་རྗེས་ལ་ཡིན་ན་སྤུ་གུ་ལ་ཡ་ཕ་མས་ཡིན་ན་འདྲ་རེད་པ། ད་ཅིག་ཁ་ལག་སྒང་ལ་ཡ་དོ་སྣང་མ་བྱས་པ། གཉིས་ནས་སྤུ་གུ་རང་ཉིད་ཀྱིས་ག་རེ་ཟེར་ན་ད་སྤུ་གུ་ལོ་3-4་དུ་བ་ཆགས་དུས་ག་ནས་སྤུ་གུ་ཡིན་ན་ཕྱི་ལོགས་ནས་ཡིན་ན་ཚོང་ཁང་དུ་བ་ནས། ཨ་ནི། རྔན་པ་འདྲ་མི་འདྲ། རྔན་པ་འདྲ་མི་འདྲ་ཟས་བྱས་ཡིན་ན་རང་གི་ག་རེ་ཟེར་བཅུད་མེད་པའི་ཁ་ལག་ཡིན་ན་ཞེ་དྲག་ཟས་པའི་རྐྱེན་གྱིས་ཡིན་ན་ཨ་ནི་ན་ཚ་དེ་ན་མཁན་མང་པོ་འདུག་འདི་ཡིན་ན་འཚོ་བཅུད་མ་འདང་བ་དེ་ཡིན་ན་ང་རང་ཚོས་ད་ལྟ་མཆིན་པ་དང་འབྲེལ་བ་ཡོད་རེད་ཞུ་དགོས་ཡ་དེ་ག་རེ་ཟེར་ན་མཆིན་པས་ཨ་ནི་འཚོ་བཅུད་ཀྱི་དེ་ག་རེ་ཟེར་མཁོ་འདོན་བྱེད་ཡ་དེ་གོང་ལ་ཡ་ང་རང་ཚོས་ལེ་ཚན་འདི་ནང་ཞུས་ཚར་རེད་པ། དེའི་ནང་ནས་འཚོ་བཅུད་འདི་ནང་ནས་ཡིན་ན་འཚོ་བཅུད་维生素A B C ར་ལ་སོགས་པ་ཆ་ཚང་ལོ་ཡིན་ན་ང་རང་ཚོའི་མཆིན་པས་མཁོ་འདོན་གནང་གི་ཡོད་རེད་པ། ད་དེ་མཁོ་འདོན་བྱེད་དུས་ག་ནས་དེའི་སྐབས་ལ་ཡིན་ན་རང་གིས་ག་རེ་ཟེར་ཁ་ཟས་ཡིན་ན་ཡན་ལ་བལྟས་པ་ཁ་ཟས་བཅུད་མེད་བསྟེན་པ་ཡིན་ན་ཨ་ནི་རང་གི་འཚོ་བཅུད་དེ་མ་འདང་བའི་རྐྱེན་གྱིས་ཡིན་ན་རང་ཕར་ལ་ག་རེ་ཟེར་མཆིན་པ་ལ་ཡ་ཚུར་ཨ་ནི་གནོད་སྐྱོན་འདི་འདྲ་བྱུང་གི་འདུག་བྱས་ཙང་འཚོ་བཅུད་མ་འདང་བའི་གནས་ཚུལ་དེ་ཡིན་ན་ད་ལྟའི་གི་སྤྱི་ཚོགས་ངོས་ནས་བཤད་པ་ཡིན་ན་ང་རང་ཚོ་མང་པོ་མཐོང་ཡ་དེ་ག་རེ་ཟེར་ན། སྤུ་གུ་ཆུང་ཆུང་དེ་འདིར་མང་པོ་མཐོང་གི་འདུག་གོང་ལ་ང་རང་ཚོས་ད་ལྟ་གཟིགས་ཡ་ནད་པ་དེ་གཙོ་བོ་དེ་ད་འཚོ་བཅུད་མ་འདང་བའི་ནད་པ་སྤུ་གུ་ཡིན་པ། ད་སྤུ་གུ་དེ་སྐྱེས་བྱས་ཡིན་ན་ཟླ་བ་3་ཙམ་ལས་ཕྱིན་མི་འདུག་ཨ་ནི་ན་ཚའི་གི་ད་རྒྱུ་རྐྱེན་གཙོ་བོ་དེ་ཡིན་ན་གཅིག་དེ་སྤུ་གུ་དེ་ཨ་མས་ཡིན་ན་འོ་མ་དེ་སྟེར་མ་ཤེས་པ་བྱས་བྱས་ཡིན་ན་སྤུ་གུ་དེ་ཡ་འཚོ་བཅུད་མ་འདང་བའི་གནས་ཚུལ་དེ་འདྲ་བྱུང་འདུག་གཉིས་པ་དེ་ཡིན་ན་ཨ་མས་སྤུ་གུ་དེ་ཡིན་ན་གྲོད་ཁོག་ནང་འཁོར་བསྡད་པའི་སྐབས་ལ་ཡིན་ན། སོ་སོའི་ཟས་སྤྱོད་ལ་ཡང་ཡིད་གཟབ་མ་བྱས་པའི་རྐྱེན་གྱིས་ཡིན་ན་སྤུ་གུ་དེ་ཡང་ག་རེ་སྐྱོན་བྱས་འདུག་ཟེར་ན། གཟུགས་པོའི་སྒང་གི་འཚར་ལོངས་བྱེད་ཡ་དེ་ཨ་ནི་ཡག་པོ་མ་བྱུང་བ། གསུམ་པ་དེ་ག་རེ་ཟེར་ན་ཨ་ནི་ང་རང་ཚོ་སྤུ་གུ་དེ་མར་སྐྱེས་ཚར་བའི་རྗེས་ལ་ཡིན་ན་ཨ་ནི་ཨ་མས་འོ་མ་སྟེར་མ་ཐུབ་པའི་སྟེར་མ་ཐུབ་ཙང་ཡང་ཨ་མས་རྦད་དེ་ཁོ་རང་སྤུ་གུ་དེ་ལ་ཡ་ད། རྩམ་པ་རང་རྩམ་པ་དང་དེ་འདྲས་སྟེར་བྱས་འཚོ་བཅུད་སྒང་ལ་ཡ་བསམ་བློ་བྱེད་མ་ཐུབ་བྱས་སྐྱོན་ཆེ་ཤོས་དེ་འོ་དེ་གས་བྱས་མེད་འགྲོ་བསམ་བསམ་འདུག་ཕ་མ་གཅིག་གི་ངོས་ནས་ལྷག་པར་དུ་ད་སྤུ་གུའི་ཨ་མའི་ངོས་ནས་སོ་སོ་རང་ཉིད་ཀྱི་བཅུད་འདང་ཡག་དང་ལྷག་པར་དུ་ཅིག་སྤུ་གུའི་བཅུད་འདང་ཡག་གི་ཆེད་དུ་ད་བཅུད་འདང་ངེས་ཤིག་མི་ཟེར་བ་རེད་པ། ནམ་རྒྱུན་ཟས་སྤྱོད་སྤང་བླང་གི་ཐད་ལ་དོ་སྣང་རེ་ཞིག་ག་འདྲས་སེ་གནང་དགོས་ཀྱི་ན། ཟས་སྐོར་ནས་བཤད་པ་ཡིན་ན་ང་རང་ཚོས་ད་མཉེན་པོ་གཅིག་པོ་མངར་མོའི་ཆ་དེ་ཅང་མ་ཟས་པ་རེད་པ། དེ་མིན་གྱི་ག་རེ་ཟེར་ན་དེའི་ནང་འཚོ་བཅུད་ལྡན་པའི་ཡིན་ན་ཟས་རིགས་བསྟེན་ཡག་དེ་གལ་ཆེ་པོ་རེད་ཤག་དཔེར་ན་སྤུ་གུ་ཁ་ཤས་ཡིན་ན་སྔོ་ཚལ་རིགས་དེ་ཟ་ཡག་དགའ་པོ་ཞེ་དྲག་མི་འདུག་ག་དེའི་སྒང་ལ་ཡིན་ན་སྤུ་གུ་ལ་ཡ་ཡག་ཤོས་བྱུང་ན་སྔོ་ཚལ་རིགས་དེ་འདྲས་བསྟེན་མི་འདི་དེའི་ནང་འཚོ་བཅུད་ཡག་པོ་ཞེ་དྲག་ཡོད་རེད། དེ་བྱས་ཙང་ཨ་འདྲས་ཀྱི་གོམས་གཤིས་བཟོ་ཡག་གཉིས་ནས་ཡིན་ན་ཤ་ཡིན་ནའི་ལས་ང་རང་ཚོ་ཡིན་ན་ད་ཚགས་ཤ་དང་དེ་འདྲས་ནང་ལོགས་ལ་ཡང་བཅུད་ཡག་པོ་ཞེ་དྲག་ཡོད་རེད་པ། དེ་ཚོ་གང་ག་ལོག་ཡིན་ན་བསྟེན་ཡག་ད་སྤང་བྱ་གདམ་ཡག་དེ་ཡིན་ན་མཉེན་པའི་རིགས་དེ་གོང་ལ་ཡར་བཟོ་ཡག་གི་དེ་ཚོ་སྒང་ལ་སྤང་བྱ་དེ་ཡག་དེ་ཕན་ཐོགས་ཆེན་པོ་འདུག་ད་རྒན་ལགས་མི་གཅིག་གི་གཟུགས་གཞིའི་ནང་ལོགས་ལ་འཚོ་བཅུད་མ་འདང་བ་ཟེར་མཁན་གྱི་ཚད་གཞི་ཅིག་ཡོད་རེད་པ། དེ་ག་འདྲས་ཅིག་བཞག་དགོས་རེད་པས། ད་འདི་ག་རེ་ཟེར་ན་ང་རང་ཚོས་འཚོ་བཅུད་མ་འདང་བ་ཡིན་ན་སྤྱིར་བཏང་ངོས་ནས་བཤད་ན་ད་ནང་དོན་ཁག་ཁ་ཤས་ཅིག་ནས་ཞུ་ཡག་རེད་ཤག་དང་ཐོག་འདི་ག་རེ་ཟེར་ན་ང་རང་ཚོའི་སྤུ་གུ་དེ་འདྲས་ཅིག་ངོས་ནས་བཤད་ན་རང་གི་འཇུ་བྱེད་མ་ལག་གི་ནུས་པ་དེ་གས་ཅིག་ཉམས་འགྲོ་གི་འདུག་ལྟོ་འཇུ་མ་ཐུབ་ཡག་གཟུགས་པོ་ག་རེ་ཟེར་ན་སྐམ་པོ་སྐམ་པོ་ཆགས་ཡག་དེ་འདྲས་ཀྱི་གནས་ཚུལ་གཅིག་འདུག་གཉིས་ནས་ཡིན་ན་འཚར་ལོངས་སྒང་ལ་ཡ་སྐྱོན་འདུག་འཚར་ལོངས་ག་རེ་ཟེར་ན་བུ་དེ་ཡིན་ན་ཁ་ལག་དེ་བཅུད་མ་འདང་བ་ཡིན་ན་རང་དང་འདྲ་བའི་ལོ་ད་ལོ་འདྲ་པོ་འདྲ་པོ་ཡོད་རེད་པ། དཔེར་ན་ལོ་7-8་ལ་ཆ་ཡིན་ནའི་རང་གི་སྤུ་གུ་དེ་ཡིན་ན་གཞན་དང་མ་འདྲ་བའི་འཚར་ལོངས་དེ་འགོར་བ། གཟུགས་པོ་དེ་སྐམ་པོ་སྐམ་པོ་ཆགས། ཨ་ནི་ཤ་རྒྱས་མ་ཐུབ་པ། ཚིལ་གྱི་ཆ་དེ་ཡར་འཕེལ་མ་ཐུབ་པ། དེ་འདྲས་ཀྱི་གནས་ཚུལ། གསུམ་པ་དེ་ཡིན་ན་ ནད་པ་ཁ་ཅིག་ག་སོང་རེད། ད་སྤུ་གུ་ཁ་ཅིག་ཡིན་ན་བསམ་བློ་བརྟན་པོ་ཅི་ཡང་མེད་པ་རེད་བ། ལས་ཀ་འདི་བྱེད་ཀྱི་བྱེད་ཀྱི་ཕ་གི་བྱེད་ཀྱི་བྱེད་ཀྱི་ཟེར་འདི་བསམ་བློ་དེ་ཡིན་ན་བློ་རྩེ་བརྟན་པོ་བྱེད་མ་ཐུབ་པའི་ནད་རྟགས་དེ་འདྲ་ཡང་སྟོན་ཡོང་གི་འདུག་དེ་དང་འདྲ་བ་ཡིན་ན་སྤུ་གུ་ཁ་ཤས་ཡིན་ན་ག་རེ་ཟེར་ན་ད་གཟུགས་པོའི་ནང་ལོགས་ནས་ད་བཅུད་མ་འདང་བའི་རྐྱེན་པས་ཡིན་ན་ཨ་ནི་ག་རེ་ཟེར་ན་ད་རིག་པ་དང་དེ་ཚོ་གང་ག་ལོག་ལ་སྐྱོན་བྱས་བྱས་ན་ཨ་ནི་གཉིད་ཡེར་བ་དང་ད་གཉིད་མ་ཁུག་པ་གནས་ཚུལ་དེ་འདྲས་ཡང་ཨ་ནི་ག་རེ་ཟེར་འཚོ་བཅུད་མ་འདང་བའི་གནས་ཚུལ་གང་དང་འབྲེལ་བ་འདུག་རེད་པ་རེད་པ། རྒན་ལགས་ད་ད་ལྟ་རྒན་ལགས་གསུངས་ནང་རེད། ད་ལྟ་འཚོ་བཅུད་མ་འདང་བའི་ནད་གཞི་མང་ཆེ་ཅིག་ད་སྤུ་གུ་ཡ་ཐོན་ཡོང་གི་འདུག་གསུངས་རེད་པ། སྣང་ཚུལ་དེ་རེད་པ་ལ། ད་སྤུ་གུ་ཡ་ཕོག་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་ད་ཅིག་ཕ་མས་རེད་པ་ལ། ཨ་མས་ཅིག་སྤུ་གུ་ཁོག་པའི་ནང་བསྡད་དུས་ཨ་ནི་བཅུད་མ་འདང་པ་འདི་རྒྱུ་རྐྱེན་གཅིག་རེད། གཉིས་པ་འདི་ད་སྤུ་གུ་འདི་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་ག་ས་ངན་པ་དེ་འདྲ་མང་པོ་ཟས་རེད་པ། ནམ་རྒྱུན་ད་ཅིག་མོ་ཟ་ལྔ་དང་སྒོར་མོ་གཅིག་ཟས་རེད་པ། འགྱིག་ཤོག་ནང་བླུགས་ཤིག་རྒྱབ་སྐྲག་ཞིག་རྒྱབ་ཚོ་མང་པོ་ཟས་བྱས་ད་དེའི་འཚོ་བཅུད་མ་འདང་པ་གཉིས། ད་ནམ་རྒྱུན་རྒན་ལགས་ཅིག་འདི་གཉིས་ཕུད་པའི་དཔེ་བྱས་ན་ས་གནས་ཀྱི་ཐོག་ནས་སྤུ་གུ་ས་གནས་ཀྱི་རང་བཞིན་གྱི་སྤུ་གུ་ཡ་བཅུད་མ་འདང་པའི་དེ་འདྲའི་ཁྱད་པར་ཡོད་རེད་པས། ད་ས་གནས་ངོས་ནས་བཤད་པ་ད་ང་རང་ཚོས་ད་ད་ལྟ་ཡིན་ན་ལྷ་ས་འདྲ་བ་ཡིན་ན་ཕ་མའི་ཚང་མ་ལོག་གི་ད་ཤེས་ཡོན་དང་རེད་པ། ཤེས་བྱའི་གི་དེ་ཚོ་ཡག་པོ་ཡོད་ཙང་སྤུ་གུ་སློབ་གསོ་ཡིན་ན་འདྲ་སྤུ་གུ་གི་ཁ་ལག་སྒང་ལ་ཚོད་འཛིན་བྱེད་ཡག་སྒང་ལ་ཕ་མས་ཡང་ག་རེ་ཟེར་དགོས་རེད། ད་དེ་ལ་སློབ་གསོ་ཡག་པོ་སྐྱོན་ཐུབ་ཀྱི་འདུག་ཨ། ད་ཡིན་ནའི་ང་ཚོ་ས་གནས་ག་རེ་ཟེར་དང་ཟེར་ན་གཙོ་བོ་དེ་ཞིང་འབྲོག་ས་ཁུལ་དང་འབྲོག་པའི་ས་ཁུལ་ལ་ཡིན་ན་རྔན་པ་གང་བྱུང་མང་བྱུང་བཙོང་ཡག་སྤུ་གུ་ཡིན་ནའི་ལས་དངུལ་ཅིག་སྤྲད་བྱས་ཡིན་ན་རྔན་པ་ཉོ་ག་བཏང་ཡག་དེ་འདྲས་རེ་བྱས་བྱས་ཡིན་ན། སྤུ་གུ་ལ་ཡ་ཁ་ཕ་གི་རྔན་པ་དེ་ཡག་ཉེས་ལ་མ་བལྟས་པའི་ཨ་ནི་སྤུ་གུ་ལ་ཡ་རག་འགྲོ་གི་འདུག་ཨ། བྱས་ཙང་ས་གནས་དེ་དེ་རིགས་ལ་བལྟས་པ་ཡིན་ན་ང་རང་ཚོ་ཞིང་འབྲོག་ས་ཁུལ་དང་ཨ་ནི་ལྷག་པར་དུ་འབྲོག་པའི་ས་ཁུལ་ལ་ཡ་ད་འཚོ་བཅུད་མ་འདང་བའི་གནས་ཚུལ་དེ་ཡིན་ན་སྤྱིར་བཏང་མང་ང་ཡོད་རེད། དེ་ག་རེ་ཟེར་ན་གཙོ་བོ་དེ་གཙང་སྦྲ་དེ་ལ་ད་དོ་སྣང་དེ་ལ་ཡ་མ་བཞག་པའི་རྐྱེན། ད་ཡིན་ནའི་འབྲོག་པ་རང་ལ་ཡ་ཁོ་དེ་འདྲས་ཚོང་ས་མེད་པའི་ས་ཆ་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཡང་ག་རེ་ཟེར་ན་ཁོ་རང་གི་ཟ་ཡག་གི་དེ་ཚོ་ཡིན་ན། ང་རང་ཚོ་སྤུས་དག་པོ་ཟ་དགོས་རེད་པ། ཤ་ཡིན་ནའི་མར་ཡིན་ནའི་དེ་ཚོ་གང་ག་ལོག་སྤུས་དག་པོ་ཡིན་ན་སྤུ་གུ་དེ་ལ་འཚར་ལོངས་ཡིན་ནའི་ལས་ཡག་པོ་ཞེ་དྲག་འདུག་ད་ལྟ་མོ་རང་འདིར་བཞག་གཙོ་བོ་དེ་ཨ་མའི་འོ་མ། ཨ་མའི་འོ་མ་མི་འདུག་ཨ། བྱས་ཙང་། ཨ་མའི་འོ་མ་ཉི་མ་བདུན་གཅིག་ཙམ་ནས་འདི་བྱས་ས་སྐམ་ས་ར། ཨ་མའི་འོ་མ་ནི་གསར་སྐྱེས་བྱིས་པའི་འཚར་ལོངས་ཁྲོད་ཆེས་རང་བྱུང་དང་ཆེས་བདེ་ཐང་ཆེས་འཚར་ལོངས་ལ་མཁོ་བའི་འཚོ་བཅུད་ཡོངས་སུ་ཚང་བའི་ཟས་རིགས་དེ་ཡིན། ཟླ་བ་6་གི་རིང་ཨ་མའི་འོ་མས་ཕྲུ་གུར་མཁོ་བའི་འཚོ་བཅུད་ཡོངས་སུ་མཁོ་སྤྲོད་བྱེད་ཐུབ་ཀྱི་ཡོད་པས། འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་ཀྱང་བྱིས་པ་ཟླ་བ་6་ལ་མ་སླེབས་བར་དུ་ཕྲུ་གུའི་ཨ་མས་ཕྲུ་གུར་འོ་མ་གཅིག་པུ་སྟེར་དགོས་པའི་འབོད་སྐུལ་གནང་ཡོད་ལ། ཟླ་བ་6་ཕྱིན་པའི་རྗེས་བྱིས་པས་འཇུ་བདེ་བའི་ཟས་རིགས་རིམ་བཞིན་བསྟེན་ན་འགྲིག་འོན་ཀྱང་འདི་གར་དམིགས་བསལ་གྱིས་ཞུ་དགོས་པ་ཞིག་ལ། ཕྲུ་གུའི་ཨ་མས་ཕྲུ་གུར་འོ་མ་མ་སྟེར་གོང་ནུ་མ་ཆུ་དྲོད་འཇམ་གྱིས་བཀྲུས་ནས་ནུ་མའི་གཙང་སྦྲར་དོ་སྣང་ཆེན་པོ་བྱེད་དགོས་ཀྱི་ཡོད་ལ། ཕྲུ་གུར་ཨ་མའི་འོ་མ་དུས་ཡུན་ལོ་2་ཙམ་སྟེར་ཐུབ་ན་ཕྲུ་གུ་བདེ་ཐང་ངང་འཚར་ལོངས་ཡོང་བར་གཞན་གྱིས་ཚབ་བྱེད་མ་ཐུབ་པའི་ཕན་པ་ཆེན་པོ་ལྡན་ཡོད། ད་འདིར་བར་གྱི་ལ་ནམ་རྒྱུན་ང་ཚོའི་འཚོ་བའི་ཁྲོད་ལ་མི་ཁ་ཅིག་འདྲ་འདུག་ག་ད་ཅིག་སྨན་ཁང་ལ་ཡང་བརྟག་དཔྱད་བྱེད་ག་ཕྱིན་མེད་པའི་ཨེམ་ཆི་ལགས་ཀྱིས་ཨ་ནི་འཚོ་བཅུད་འདང་གི་མི་འདུག་གསུང་གིས། རེད་བ་ལ། ཨ་ནི་འཚོ་བཅུད་འདང་མི་འདུག་གསུང་གིས། ད་འཚོ་བཅུད་བཅུད་འདང་དགོས་ཀྱི་གསུང་གིས་ཟེར། ཨ་ནི་བཅུད་ལྡན་གྱི་ཞལ་ལག་དེ་འདྲ་མང་པོ་མཆོད་ཡག་ཨ་ནི་ད་ག་ནང་བཞིན་ད་འཚོ་བཅུད་ཁ་གསབ་ཡིན་ཟེར། ད་དེང་སང་བུ་ཕིང་ཟ་ཟེར་འདུག་བ། རྒྱ་སྐད་རེད་བ། ཅིག་སྨན་རྫས་འདྲ་མི་འདྲ་དེ་འདྲ་མཆོད་ཀྱི་འདུག་བ། མཆིན་པ་སྲུང་སྐྱོབ་བྱེད་ཡག་ཡིན་ཟེར་མཁན་བཟོ་འདྲ་དེ་ཚོ་རྒན་ལགས་ཀྱིས་སྐྱོན་ཞིག་ག་རེ་ཡོད་ན། ད་དེ་ག་རེ་ཟེར་ན་ང་རང་ཚོའི་མི་གལ་སྲིད་ཚད་དང་ལྡན་པའི་གི་ད་འཚོ་བཅུད་དེ་འདྲ་ཡིན་པ་ཡིན་ན་བསྟེན་ད་འགྲིག་གི་རེད། ག་རེ་ཟེར་ན་ང་རང་ཚོ་ད་ལྟ་གཟུགས་པོའི་ནང་ནས་གྲུབ་ཆ་དེ་བཟོ་ཐུབ་ཀྱི་ཡོད་མ་རེད་བ། གྲུབ་ཆ་དེ་མཆིན་པས་བཟོ་མ་ཐུབ་ཀྱི་དུས་ཕྱི་གི་ནང་ནས་ཚུར་ད་བསྡུ་ལེན་བྱེད་རྒྱུ་རང་རེད། བྱས་ཙང་འདི་ག་རེ་ཟེར་ན་ཁྱེད་རང་གིས་ཕྱི་ལོགས་ཀྱི་ད་ལྟ་མཆོད་ཡག་དེ་ཡིན་ན་ཚད་དང་ལྡན་པ་ཅིག་དེའི་ནང་ལོགས་འཚོ་བཅུད་དེ་ཚོ་དངོས་གནས་སོ་སོའི་གཟུགས་པོས་ཀྱི་ཚུར་བསྡུ་ཐུབ་པ་དེ་འདྲ་ཡིན་ན་ཁྱེད་རང་གིས་བསྟེན་ན་འགྲིག་གི་འདུག་ད་འདི་མེད་ན་ཡང་ད་ལྟ་ག་རེ་ཟེར་ན་སྤྱི་ཚོགས་སྒང་ལ་ཡང་འདྲ་མ་འདྲ་བཙོང་མཁན་ཡོད་རེད་བ། མི་ཚེ་གི་ག་རེ་ཟེར་ན་རང་གི་མཆིན་པ་ལ་ཡང་ཕན་ཡག་བཞག་ན་ཡང་ཁ་ཅིག་གནོད་བབ་དེ་འདྲ་ཡོང་སྲིད་པ་དེ་འདྲ་རེད་ཤག་བྱས་ཙང་རྒྱུན་དུ་ཡིན་ན་ཟས་དང་སྤྱོད་ལམ་རང་དང་འབྲེལ་བ་འདུག་ནམ་ཞག་རྒྱུན་དུ་ཡིན་ན་ཟས་དེ་ཚོ་གཙང་མ་ཡག་པོ་བཀྲུ་ཡག་དཔེར་ན་ཚལ་རིགས་དེ་ཚོའི་ནང་ལོགས་ཡིན་ན་ད་ཅི་ལུད་དང་དེ་འདྲ་མང་པོ་བཞག་ཡ་ཡོད། འདི་ནང་གཅིག་བྱས་ན་རྫས་འགྱུར་རིགས་དེ་འདྲ་བླུགས་ཡོད་རེད། དེ་ཚོ་ཕར་གཙང་སེལ་བྱས་གཙང་མ་ཡག་པོ་བཀྲུས་པ་ཡིན་ན་རང་གི་ཟས་པའི་ཟས་དེ་ཡིན་ན་གཙང་མ་བྱས་ཡིན་ན་གཟུགས་པོ་ལ་ཕན་ཐོགས་ཡོད་རེད། བྱས་ཙང་ཟས་དེ་ཚོ་ཡིན་ན་གཙང་སེལ་མ་བྱས་བྱས་དུག་དང་དེ་འདྲ་ཡོད་པའི་དཔེར་ན་ཚལ་རིགས་དེ་ཚོ་ཡིན་ན་གཙང་མ་མ་བཀྲུས་བྱས་ཟས་པ་ཡིན་ན་ཐད་ཀར་དེ་གནོད་པ་ཡོད་པ། བྱས་ཙང་དེའི་སྒང་ལ་ཡང་ང་རང་ཚོས་ཟས་སྤྱོད་སྒང་ལ་ཡང་གཟབ་གཟབ་བྱེད་ཡག་ཨ་ནི་ག་རེ་ཟེར་ན་ད་འཐུང་ཆུ་དེ་ནི་གཙོ་ཆེ་ཤོས་ཅིག་རེད་པ། བྱས་ཙང་ང་རང་ཚོས་རང་ཡག་ཤོས་བྱུང་ན་རང་གི་ཁྱིམ་ཚང་ནས་བཟོས་པའི་གསོལ་ཇ་ཡིན་ན་འདྲ་རེད་པ། ཁྱིམ་ཚང་ནས་བཟོས་པའི་ཡིན་ན་ཞལ་ལག་དེ་འདྲ་ཡིན་ན་ཡག་པོ་ཞེ་དྲག་ཡོད། ད་ཕྱིའི་ཟས་དེ་ཡིན་ན་ང་རང་ཚོས་ཡང་གཙང་སྦྲའི་སྒང་ལ་ཡང་དེའི་ཚད་དང་མཐུན་གྱི་མེད་དེ་ང་ཚོས་གསལ་པོ་ཧ་གོ་མ་རེད་པ། བྱས་ཙང་ཡིན་ན་ཁྱེད་རང་རྣམ་པས་ཡང་ནམ་ཞག་རྒྱུན་དུ་ཡིན་ན་ཡག་ཤོས་བྱུང་ན་ཡིན་ན་རང་ཉིད་ཀྱི་ཁྱིམ་ཚང་ནས་བཟོས་པའི་ཞལ་ལག་དེ་དང་ དེ་འདྲས་མཆོད་གནང་ན་ཡག་པོ་འདུག་ལྷག་པར་དུ་ང་རང་ཚོའི་བོད་ཀྱི་རྩམ་པ་དེ་ཡིན་ན་དེ་ཤ་དངོས་གནས་ཞིང་འབྲོག་ས་ཁུལ་ལ་ཡ་རྩམ་པ་ཟ་མཁན་དེ་ཉུང་རུ་ཕྱིན། ང་རང་ཚོའི་ནང་ལོགས་རྩམ་པ་ཟ་ཡ་དེ་ཡིན་ན་མཆིན་པ་ལ་ཡ་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་དེའི་ནང་རྒྱུ་ཆ་མང་པོ་ཅིག་ཡིན་ན་མཆིན་པ་ལ་ཡ་ཕན་ཐོགས་ཆེན་པོ་ཡོད་དུས་ང་རང་ཚོས་ག་རེ་ཟེར་ན་ཨ་ནི་དེ་ལ་ཡ་རྩམ་པ་དེ་ཟ་ཡ་སྒང་ལ་ཡ་དོ་སྣང་བྱེད་དགོས་ཡ་དེ་གལ་ཆེ་པོ་རེད་ཤག་དེང་སང་དངོས་གནས་ཡིན་ན་རེད་ལ། དེ་རེད་ཤག་གཉིད་དེ་ཡག་པོ་ཁུག་དགོས་ཀྱི་འདུག་འོང་རེད་པ་ལ། ད་ལྟ་ག་རེ་ཟེར་ངལ་གསོ་རྒྱབ་ཡ་དེ་རེད་པ། འོ་ལ་མཆིན་པའི་གི་ནུས་པ་དེ་གཙོ་བོ་དེ་ག་རེ་ཟེར་ན་མཚན་ནག་གུང་ལ་ཡ་མཆིན་པས་ག་རེ་ཟེར་ལས་ཀ་མང་ཤོས་དེ་མཆིན་པས་མཚན་ནག་གུང་ལ་བྱེད་དགོས་རེད། བྱས་ཙང་ང་རང་ཚོའི་མདུན་ལ་ཡ་ཞུས་པའི་ཁ་ཤས་ཀྱིས་ཆང་རག་བཏུང་ཡ་བྱས་རྦད་དེ་མཚན་གང་བཏུང་བྱས་བསྡད་པ་ཡིན་ན་ཁྱེད་རང་གིས་མཆིན་པའི་ལས་ཀ་བྱེད་ཡ་དུས་ཚོད་དེ་ཅིག་སྤྲད་དགོས་ཡོད་མ་རེད་པ། ཁྱེད་རང་གིས་དཔེར་ན་ཞོགས་ཀས་དགོང་དག་ཆུ་ཚོད་7་པ་ཙམ་ནས་འགོ་བཙུགས་བྱས་མཚན་ནག་གུང་ཆུ་ཚོད་3་པ་དུ་བར་བཏུང་བསྡད་པ་ཡིན་ན་མཆིན་པའི་ལས་ཀ་བྱེད་ཡ་དུས་ཚོད་ཡག་ཤོས་དེ། ཨ་ནི་གཉིད་ཁུག་དུས་ག་ནས་རེད་དང་། བྱས་ཙང་གཉིད་དེ་ལ་ཡ་ཡིན་གཅིག་མིན་གཅིག་ཡག་པོ་ཁུག་དགོས་ཀྱི་འདུག་མཆིན་པ་ཡག་པོ་ཁུག་གི་འདུག་ན་ངལ་གསོ་ཡག་པོ་སྐྱོན་དགོས་འདུག་གཟུགས་པོ་འཁྲུག་ཞེ་དྲག་ཐེབས་ཀྱི་ཡོད་མ། བྱས་ཙང་ང་རང་ཚོས་ཁ་ཅིག་གིས་མཆིན་པ་ལ་ཡ་ག་རེ་ཟེར་རེད་ད། དོ་སྣང་མ་བྱས་བྱས་ཆང་རག་དེ་མང་པོ་བཏུང་བཏུང་ཚར་བས་མ་ཚད་ཕྱི་ལོགས་ལ་ཡ་ཡག་པོ་ཡོད་ན་ཁྱིམ་ཚང་ལ་ཡག་པོ་ཅིག་ལོག་ཡོང་གི་རེད། ལོག་རྗེས་ག་རེ་ཟེར་ངལ་གསོ་རྒྱབ་ཏོག་ཙམ་དྲག་གི་ཆེད་དུ་རེད། ད་དུང་ག་རེ་ཟེར་སྦྲང་རྩི་ནང་ཆུའི་ནང་སྦྲང་རྩི་ཅིག་བླུགས་རྗེས་བཏུང་གནང་གི་རེད། ད་ཡིན་ནའི་ཁ་ཅིག་གིས་ནི་མ་ད་ཕྱི་ལ་ཉལ་བསྡད། སུས་སོ་སོ་ལས་འཁྱག་མེད་ཧ་མ་གོ་བྱས་འདི་བྱས་ན་ཚ་གཞན་དག་མང་པོ་ཅིག་ཁྲིད་ཡོང་གི་འདུག་རེད་པ། མཆིན་པ་མ་ཚད་མཁལ་མའི་ན་ཚ་ཡང་ཁྲིད་ཡོང་གི་འདུག་ཕོ་བ་གི་ན་ཚ་ཡང་ཁྲིད་ཡོང་གི་འདུག་ག་རེ་ཟེར་ན་ཁྱེད་རང་གི་སྤྱོད་ལམ་འདི་ཏག་ཏག་བསྡད་ཡོད་མ་རེད་པ། སྤྱོད་ལམ་འདི་ལོག་བྱས་བྱས་པ་རེད། ཨ་ནི་ཟས་ག་ནས་ལོག་སྤྱོད་ལམ་ག་ནས་ལོག་པ་ཡིན་ན་ཁྱེད་རང་གི་ཨ་ནི་མཆིན་པ་འདི་ཡིན་ན་ཨ་ནི་དུས་ཚོད་ཐུང་ངུའི་ནང་ལོགས་ནས་འགྱུར་ལྡོག་ཆེན་པོ་ཆགས་བྱས་ཡིན་ན་ཨ་ནི། ན་ཚ་དེ་ཡང་མང་པོ་ཅིག་ར་ན་བས་མ་ཚད་ཁྱེད་རང་གི་ཚེ་དེ་ཡང་ཐུང་རུ་འགྲོ་གི་འདུག་ཨ་འདྲས་ཀྱི་ད་གནས་ཚུལ་ཆེན་པོ་འདུག་བྱས་ཙང་ད་ཚོ་གང་ག་ཡིད་གཟབ་གནང་དགོས་ཡ་ཅིག་དེ་གལ་ཆེན་པོ་རེད་པ། རྒན་ལགས་གསུངས་རེད། ད་ད་ལྟ་འཚོ་བའི་ནང་ལ་དངོས་གནས་དེ་དང་དེ་འདྲ་བའི་ད་ཅིག་ཞིབ་ཕྲའི་གི་གནད་དོན་མང་པོ་ཅིག་ཡོད་རེད། ཁ་ཅིག་དཔེ་བཞག་ན་ད་དེ་རིང་རྟེན་འབྲེལ་ས་ཞིག་འགྲོ་གི་ཡོད། དེ་རིང་ད་དེ་གཏོང་རྒྱུ་ཁེལ་མེད་པ་ཟེར་བ། ཅིག་མ་འདུག་གོ་ལ་ང་ས་ཞིག་མཆིན་པ་སྲུང་སྐྱོབ་ས་ཞིག་ཡག་སྨན་ས་ཞིག་ཟ་གི་ཡིན་ཞེས་པས་ཅིག་ཞིབ་ཆུད་འདུག་ཁྱེད་རང་མ་བྱོན་ད་རོགས་དངོས་གནས་བྱས་ན་རོགས་ལ། འོ་དེ་ཚོ་ཚོ་འདྲ་གིན་ལ་ཨ་ནི་ཕན་རེ་ཐོགས་རེད་པས་ལ། མཆིན་པ་སྲུང་སྐྱོབ་བྱས་སྨན་ས་གནས་སྐབས་ལ་ཡ་ཕན་གནས་སྐབས་ཀྱི་ཕན་ཐོགས་ཡོད་ཀྱི་རེད། ད་ཡིན་ནའི་ག་རེ་ཕུགས་ལ་ཡ་ཏན་ཏན་ཕན་ཐོགས་ཡོད་པ་དེ་ང་རང་ཚོས་ག་རེ་ཟེར་ཆང་རག་ཁོ་རང་རང་ལ་ཡ་ཚོད་འཛིན་བྱས་ད་རང་རེད་ཤག་མི་རང་སྒེར་རང་ལ་ཡ་རག་ལས་ཤག་དེ་མེད་ན་ག་རེ་ཟེར་ན་ང་རང་ཚོའི་གནས་སྐབས་ཀྱི་སྨན་གྱི་ཕན་ཐོགས་ཐོན་པ་ཡིན་ནའི་རང་གི་ད་དུང་མུ་མཐུད་དུ་ལོག་ཐལ་བྱས་ད་ག་བཏུང་ན། ད་ན་ཚ་འདི་མུ་མཐུད་ནས་ཡོང་རྒྱུར་གཏན་འཁེལ་རེད་ཤག་དེ་རེད་ཤག་ད་དེ་ད་ག་རེད། འཚོ་བཅུད་དེ་ལས་ད་ལྟ་རེད། འཚོ་བཅུད་དེ་ལས་ཡིན་ན་ག་རེ་ཟེར་ན་ནམ་ཞག་རྒྱུན་དུ་ཡིན་ན་སྤུ་གུ་ཡིན་ན་ཟས་སྤྱོད་རང་རེད། ཟས་སྒང་ལ་ཡ་ཚོད་འཛིན་བྱེད་དགོས་རེད། སྤྱོད་ལམ་སྒང་ལ་ཚོད་འཛིན་བྱེད་དགོས་རེད། འཐུང་ཆུ་དེ་ལ་ཚོད་འཛིན་དེ་ཚོ་གང་ག་ལོ་ག་རེ་ཟེར་ན་ད་འཚོ་བ་དང་འབྲེལ་བ་ཡོད་དུས་ང་རང་ཚོའི་སྤུ་གུ་ཡིན་ན་ཕ་མས་སློབ་གསོ་རྒྱག་ཡ་རེད་བ། ཨ་ནི་ང་རང་ཚོའི་འདི་རྒན་པ་ད་དཔེར་ན་སྤུ་གུ་འདྲ་ཅིག་བྱུང་ཡག་གི་ཨ་མ་གཅིག་ངོས་ནས་བཤད་ན་རང་གི་ཁ་ལག་དེ་གཟབ་གཟབ་ཅིག་བཟས་པ་ཡིན་ན་རང་གི་གཞུག་གུའི་སྤུ་གུ་དེ་སྐྱེ་ཡོང་དུས་ཡིན་ན་ཐང་ཐང་ཅིག་སྐྱེ་ཡོང་ཡ་ཨ་འདྲས་ཀྱི་ད་ཕན་ཐོགས་ཡོད་རེད་བ། དེང་གི་ཆར་སྤྱི་ཚོགས་འཕེལ་རྒྱས་ཀྱི་གོམ་འགྲོས་དང་བསྟུན་ནས་ཁྲོམ་རའི་ཐོག་རྔན་པའི་རིགས་སྣ་མང་ཕུན་སུམ་ཚོགས་པོ་ཉོ་རྒྱུ་ཡོད། འོན་ཀྱང་། བུ་ཕྲུག་བདེ་ཐང་ངང་འཚར་ལོངས་ཡོང་ཆེད་རྔན་པ་གང་བྱུང་སྟེར་མི་རུང་ལ། མངར་ཆའི་རིགས་ཀྱི་བཏུང་བྱ་གྲང་མོ་དང་རྔན་པས་གཙོ་ཟས་ཀྱི་ཚབ་བྱེད་པའི་གོམས་གཤིས་ངན་པ་དེས་རིམ་བཞིན་ཕྲུ་གུའི་འཇུ་བྱེད་མ་ལག་ཉམས་ནས་ཕྲུ་གུའི་གཟུགས་གཞིར་འཚོ་བཅུད་མི་འདང་བའི་སྣང་ཚུལ་ཐོན་སྲིད། དེ་ཡང་རྔན་པའི་ནང་སྐྱུར་བ་དང་ཚ་བ། མངར་བའི་རྒྱུ་མང་པོ་འདུས་ཡོད་པས་དེ་དག་བསྟེན་དྲགས་ན་ཕྲུ་གུར་ཟས་ཀྱི་དང་ག་མེད་པར་གྱུར་ནས་ལུས་ཀྱི་སྟོབས་རྒྱས་མི་ཐུབ་ལ་བློ་རིག་འཕེལ་བར་ཡང་གནོད་སྐྱོན་བཟོ་སྲིད་པས། དུས་རྒྱུན་ཕྲུ་གུར་སྔོ་ཚལ་དང་ཤིང་འབྲས་ཀྱི་རིགས་མང་ཙམ་བསྟེན་པའི་གོམས་གཤིས་འཇགས་པ་གནང་ནས་ཟས་སྤྱོད་ཚུལ་བཞིན་བསྟེན་རྒྱུ་ཤིན་ཏུ་གལ་ཆེ་བ་ཞིག་ཡིན། ད་བདེ་ཐང་ཟེར་མཁན་འདི་ཚང་མས་མཁྱེན་གསལ་རེད། བདེ་སྐྱིད་ཀྱི་རྩ་བ་ཅིག་རེད་པ་ལ། བདེ་ཐང་ཡོད་པ་ཡིན་ན་ཁྱེད་རང་བྱ་བཞག་ཐམས་ཅད་འགྲུབ་ཡ་ཡོད་རེད། བདེ་ཐང་མེད་པ་ཡིན་ན་ཁྱེད་རང་ག་རེ་བྱེད་དགོས་བསམ་ན་བྱེད་ཡ་ཡོད་མ་རེད་པ་ལ། ད་དེང་སང་བདེ་ཐང་གི་རྩ་དོན་རེ་གསུངས་པ་ཡིན་ན། ད་བདེ་ཐང་གི་རྩ་དོན་བཞི། ག་སོ་རེད། མཆུ་ཏོ་ལ་བདག་པོ་ཡག་པོ་རྒྱབ་ཟེར་བ། ཁ་ལ་བདག་པོ་ཡག་པོ་རྒྱབ། གང་བྱུང་མ་ཟ་གསུང་གི་རེད་པ། ཨ་ནི་ཅིག་འགུལ་སྐྱོད་མང་ཙམ་རྒྱབ། ཆང་རག་སྤང་ཡ། འདི་ནས་སེམས་ཁམས་འདི་ཅིག་ཕ་གིར་དོ་སྙོམས་ཤིག་བྱ་ཡ་རེད་པ་ལ། དེ་འདྲ་ཡིན་དུས་ད་ག་སོ་རེད། ནམ་རྒྱུན་མཆིན་པ་སྲུང་སྐྱོབ་བྱེད་སྟངས་ཀྱི་ཐད་ལ་ཡ་ད་དཔེར་ཆ་བཞག་ན་སྤྱོད་ལམ་གྱི་ཐོག་ནས་ག་འདྲ་ཟེར་བ་ལུས་སྦྱོང་བྱེད་ཡ་དེ་ད་གལ་ཆེ་བ་ཞེ་པོ་མཐོང་ཡོང་འདུག་བ་རྒན་ལགས། ལུས་སྦྱོང་འདི་རྒན་ལགས་ཚད་རེ་ལོས་ཅིག་བཞག་ན་འཚམ་པོ་ཡོད་ན། ད་ད་ལྟ་ང་རང་ཚོའི་གཞུང་ནང་གསུངས་པ་ཡིན་ན་གཟུགས་པོ་དེ་རྔུལ་རྣམས་ཏོག་ཙམ་ཤོར་བ་དེ་འདྲས་ཅིག་གི་ལུས་སྦྱོང་དེ་ཡག་ཤོས་ཡིན་གསུང་གི་ཡོད་རེད། ད་ད་ལྟ་ག་རེ་ཟེར་ན་འཚོ་བ་ནང་ལ་ག་རེ་ཐུག་གི་འདུག་ཟེར་ན་མི་མང་པོ་ཅིག་གིས་ག་རེ་ཟེར་ན་དེ་བྱེད་ཀྱི་འདུག་བ། ཤ་རྒྱགས་པོ་ཆགས་བྱས་ཡིན་ན། ལུས་སྦྱོང་མ་བྱས་བྱས་ཚིལ་མང་པོ་ཅིག་འཕེལ་བྱས་ཡིན་ན། ཚིལ་མང་པོ་དེ་འཕེལ་བ་ཡིན་ན་ལས་ཨ་ནི་ཡང་ང་རང་ཚོའི་མཆིན་པ་ལ་ཡང་སྐྱོན་བྱེད་ཀྱི་འདུག་སྦྱོང་བརྡར་དེ་ཡིན་ན་བྱས་པའི་ཚད་རིང་པོ་བྱས་པ་ཡིན་ན་ག་རེ་ཟེར་ན་ མཆིན་པའི་ནང་ལོགས་ཡིན་ན་འདྲ། ཚིལ་གྱི་ཆ་དེ་ཡིན་ན་མར་ཨ་ནི་ག་རེ་ཟེར་རྙིང་ཚབ་གསར་བརྗེ་བྱེད་ཡག་གི་ནུས་པ་དེ་ཡག་པོ་འདུག་བ། ཨོ་ལགས་སོ། ཁྱེད་རང་གིས་གལ་སྲིད་སྦྱོང་བརྡར་མ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་མཆིན་པའི་ནང་ལོགས་ཚིལ་དེ་ཡིན་ན་མང་པོ་ཞེ་པོ་འཕེལ་བྱས་ཡིན་ན། མཆིན་པ་ཚིལ་འཕེལ་བ་ཡིན་ནའི་ལས་ཡང་རིམ་བཞིན་ག་རེ་ཟེར་ན། གཞུག་གུ་དེ་ཡིན་ན་མཆིན་པ་མཁྲེགས་པོ་ཆགས་ཡག་ན་ཚ་དེ་བྱུང་སྲིད་འདུག་ཨོ་རེད་པ་ལགས། བྱས་ཙང་ལུས་སྦྱོང་འདི་བྱེད་ཡག་འདི་སྒང་ལ་ཡིན་ན་ང་རང་ཚོས་རྒྱུན་དུ་ནས་ཡིན་ན་ག་རེ་ཟེར་ན། དེ་ཤག་ང་རང་ཚོ་གོམས་གཤིས་ཡག་པོ་ཡོད་རེད། ཁ་ཅིག་ཡིན་ན་ཀླུ་ཁང་དང་དུ་བ་དང་འཆམ་འཆམ་འགྲོ་ཡག་དང་དེ་ཚོ་ག་རེ་ཟེར་ན་ཡག་པོ་འདུག་ལགས་སོ་ལགས། ཐུགས་རྗེ་གནང་། ཨ་ནི་གཤམ་གྱི་དུས་ཚོད་འདི་ལྷན་རྒྱས་ཚོ་ཕུལ་གྱི་ཡིན། ཨ་ནི་གཤམ་གྱི་དུས་ཚོད་ནང་ལྷན་རྒྱས་ཚོ་དེ་རིང་གི་བརྗོད་གཞི་དང་འབྲེལ་བ་གནང་བྱས་རྒན་ལགས་ཡར་བཀའ་འདྲི་གནང་རོགས། ཨེམ་ཆི་ལགས། ལགས། དེང་སང་སྤྱི་ཚོགས་སྒང་ལ་ག་རེ་ཟས་ནའི་གཅིག་ལ་ཕན་གྱི་རེད་ཟེར། དེ་འདྲས་ཡིན་ན། མཁྲིས་ཧྲག་ལྦུ་ཧྲག་ཟེར། མི་ཟེར། ད་གཙོ་བོ་འདི་རེད་ཤག་བུ་མོ་རང་གི་གནས་སྐབས་སོ་སོ་ལ་ལྟ་རྒྱུ་རེད་པ། དཔེར་ན་རང་གི་གཟུགས་པོའི་སྒང་ལ་ཡ་ག་རེ་ཁ་གསབ་བྱེད་དགོས་འདུག་ན། ཡང་དེ་ཁ་གསབ་བྱེད་ཡ་དེ་མཆོད་པ་ཡིན་ན་ཡང་ཕན་ཐོགས་ཡོད་རེད་གསུང་གི་འདུག་དཔེར་ན་ཆ་བཞག་ན་ང་རང་ཚོའི་གི་སྔོན་མ་བཤད་སྲོལ་ཡོད་རེད། བོད་ལུགས་གསོ་རིག་ནང་ལ་ཞིག་ག་རེ་ཟེར་ན། རང་གི་མཆིན་པ་དེ་ཡག་པོ་མེད་ན། མཆིན་པའི་ཤ་མཆིན་པ་བཙོས་བྱས་ཟས་ན་འདྲ། མཆིན་པའི་ཁ་ལག་དེ་འདྲ་ཟས་ན་ཡང་མཆིན་པ་ལ་ཡང་ཕན་གྱི་རེད་ཟེར། ད་ད་ལྟ་ག་རེ་ཟེར་ན། ང་རང་ཚོའི་གཟུགས་པོའི་ནང་ལ་མ་འདང་། དཔེར་ན་ཆ་བཞག་ན་མཆིན་པའི་གི་ནད་པ་དེ་འདྲས་བྱས། ཆུ་བསགས་ཆོག་ནད་པ་དེ་འདྲས་ཡིན་ན། ད་ལྟ་ག་རེ་ཟེར་ན་མཆིན་པས་སྤྲི་དཀར་གྱི་རིགས་དེ་བཟོ་ཐུབ་ཀྱི་ཡོད་མ་རེད་པ། དེའི་སྐབས་ལ་ཡིན་ན་ཁྱེད་རང་གིས་ཡིན་ན་དེ་འཚོ་བཅུད་དེ་སྤྲི་དཀར་གྱི་འཚོ་བཅུད་ཡོད་པའི་ཟས་སྤྱོད་དེ་འདྲས་ཟས་པ་ཡིན་ན་དེ་ཡང་ཁ་གསབ་བྱེད་ཐུབ་རེད་པ། དེ་ཡིས་ག་རེ་ཟེར་ན་རང་གི་ཆུ་བབས་ཡག་དང་དེ་འདྲས་ལ་ཕན་ཐོགས་ཡོད་རེད། སྤྱི་ཚོགས་སྒང་ལ་བཤད་སྲོལ་འདུག་དེ་ལས་ད་འདི་ཚང་མས་དེ་ཁྱབ་པ་མེད་པ་དེ་འདྲས་ཅིག་མེད་འགྲོ་བསམ་གྱི་འདུག་དེ་བྱས་ཙང་སོ་སོའི་གི་ན་ཚའི་གནས་སྐབས་དེ་བྱས་ཡིན་ན་ཟས་བཅུད་སྤང་བླང་ག་རེ་བྱེད་དགོས་འདུག་དེ་བྱས་ན་ཡག་ཤོས་རེད་བསམ་གྱི་འདུག